གྲངས་ཀ་མང་ཉུང་གི་ཐོག་ནས་བསམ་བློ་གཏོང་ན་ཡང་། རིགས་དྲུག་གི་སེམས་ཅན་རྣམས་གོང་མ་གོང་མ་ལས་འོག་མ་འོག་མ་ན་མང་གི་ཡོད་རེད། བྱས་ཙང་། མི་དེ་ཉུང་ཤོས་རེད་བྱས་པ་རེད། ད་ངེད་ཚོ་གི་ད་ལྟ་མཐོང་ཡ་དེ་མི་དང་དུད་འགྲོ་གཉིས་རེད། དེ་གཉིས་གྲངས་ཀ་འགྲན་བསྡུར་བྱས་པ་ཡིན་ན། དེ་ནི་བསྡུར་རྒྱུ་ཡོད་མ་རེད་ཟེར་རེད། དཔེར་ན་དབྱར་ཁ་ཀོ་མུག་ཟེར་ན་ཆུ་མིག་ཆུ་མིག་གཅིག་གི་ནང་ལ་ཡང་དུད་འགྲོ། ཤིང་ཕུང་ཟེར་ན་ཤིང་ཤིང་གཅིག་གི་རྩ་བ་ཤིང་གཅིག་ལ་གནས་པའི་དུད་འགྲོ་གི་གྲངས་ཀ་དེ་འཛམ་བུ་གླིང་མི་ཐམས་ཅད་ལ་མེད། དེས་ན་གྲངས་ཀ་སྒོ་ནས་བསམ་བློ་གཏོང་ན་ཡང་མི་དེ་རྙེད་ཁག་པོ་ཡིན། དཔེའི་སྒོ་ནས་བྱས་ན། གྱང་གི་ལོགས་སུ་རྩིག་པའི་ལོགས་ལ་སྲན་མ་གཏོར་ན་ཆག་ཁ་བ། དཔེ་རྗེས་མ་དཔེ་བཟོས་དགོས་པ་རེད། དཔེར་ན་ཆུ་ཆེན་པོ་བྱས། དེའི་ཐོག་ལ་དེ་རིང་གཉའ་ཤིང་བུ་ག་གཅིག་ཡོད་མཁན་གཅིག་དེའི་ནང་ལ་རུས་པ། ལོ་100་རེ་ནས་རུས་པ་ལོང་བ་ཞིག་དེ་ཡང་ལོ་100་རེ་ནས་གྱེན་ལ་རེ་རེ་དགོས་མཁན་གྱི་དཔེ་བྱས་པ་རེད། ད་རུས་པ་གི་མགྲིན་པ་དང་གཉའ་ཤིང་བུ་ག་གཉིས་འཕྲད་སྲིད་ཀྱི་རེད། དེ་ག་ནང་བཞིན་མི་ཐོབ་ཁག་པོ་རེད། མི་གི་ལུས་དེ་ཐོབ་ཁག་པོ་རེད་ཟེར་བ་རེད། ཐོབ་ན་དེ་ནི། ལུས་རྟེན་འདི་གི་སྐྱེ་བ་ཕྱི་མ་མཐོ་རིས་སྒྲུབ་ཐུབ་ཀྱི་རེད། ཐར་པ་སྒྲུབ་ཐུབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། དཔེ་ཅ་ལག་གནད་འགག་ཆེན་པོ་ནོམ་པ་ཆེན་པོ་རེད་ཟེར་དེ་འདྲའི་ལས་ཀ་བྱེད་ཐུབ་མཁན་གྱི་རིན་པོ་ཆེ་འདྲ་བོ་ཅ་ལག་གཞན་དག་རྒྱུ་ནས་ཡོད་མ་རེད། བྱས་ཙང་དོན་དག་ཆེན་པོ་རེད། དེ་ནི་དཔེར་ན་འདི་ནས་ཨ་མི་རི་ཀ་འདྲ་བོ་ཅིག་འགྲོ་དགོས་ན། གནམ་གྲུ་དེ་ད་ཕན་ཆད་ཐོབ་པའི་ངེས་པ་མེད། ཐོབ་ཁག་པོ་ཞེ་དྲག་ཡིན། དེ་རིང་གནམ་གྲུ་ཡལ་བ་ཡིན་ན། དེ་ནི་གཉིད་ཁུག་བསྡད་བཞག་མ་རེད། དཔེ་དེ་ནང་བཞིན་དལ་འབྱོར་གྱི་ལུས་དེ་གནམ་གྲུ་དང་གྲུ་འདྲ་བོ་རེད། ད་ནི་ལུས་རྟེན་འདི་གིས་འཁོར་བའི་རྒྱ་མཚོ་བརྒལ་ཐུབ་པ་བྱེད་དགོས་རེད། ཆོས་ཕྲན་ཚེགས་མ་ཡིན་པ་དངོས་གནས་འཁོར་བ་བརྒལ་ཐུབ་པའི་ཐར་པ་ཐོབ་ཐུབ་པའི་ཆོས་ཤིག་བྱེད་དགོས་ཀྱི་ཡོད་རེད། གཉིས་པ་འཆི་བ་མི་རྟག་པ་ཞུ་གི་ཡིན། འཆི་བ་མི་རྟག་པ་དེ་ཞེ་དྲག་གལ་ཆེན་པོ་རེད། ཆོས་ཅིག་བྱེད་དགོས་བསམ་ན་ཡང་། མང་ཆེ་བ་གིས་རྗེས་མ་བྱེད་བསམ་བསམ་ཡོད་རེད། དེ་ལེ་ལོ་རེད། བྱས་ཙང་དེ་བཀག་ཡ་ལས། དེ་རིང་ནས་བཟུང་སྟེ་ཆོས་བྱེད་ཡ་གི་དོན་དག་ལས་འཆི་བ་བསམ་དགོས་ཀྱི་ཡོད་རེད། དེ་ལ་ལས་ཚན་གསུམ་ཡོད་རེད། ངེས་པར་འཆི། ནམ་འཆི་བའི་ངེས་པ་མེད། ཤི་དུས་ཆོས་ཀྱིས་ཕན། ཆོས་མ་ཡིན་པ་གང་གིས་ཀྱང་མི་ཕན་བསམ་པ་གསུམ། རེ་རེ་ལ་རྒྱུ་མཚན་གསུམ་གསུམ་གྱི་ཐོག་ནས་སྒོམ་གྱི་ཡོད་རེད། ངེས་པར་འཆི་བ་ལས་སྐྱེས་ཚར་བ་ཡིན་དུས། དེ་ནི་དེའི་རྒྱུ་མཚན་གྱིས་འཆི་གི་རེད་ཟེར་དང་པོ། གཉིས་པ་ལ་གཟུགས་པོ་དེ་ཉམ་ཆུང་ཆུང་རེད། ཆུ་གི་ཆུ་བུར་འདྲ་བོ། དེ་ནས་རྗེས་མ་མེ་ལ་བསྲེགས་ཐལ་བ་མེད་པ་འགྲོ་མཁན་བརྟན་པོ་ཡོད་མ་རེད། དོན་གསུམ་པ་དེ་ཚེ་དེ་ལས་མར་བྲི་རྒྱུ་ཡོད་པ་རེད། ཟླ་བ་ལོ་ཉི་མ་ཆུ་ཚོད་སྐར་མ་དེ་ཚོ་ཚེ་གི་དེ་ནས་མར་བྲི་བསྡད་ཀྱི་ཡོད་རེད། རྩ་བ་ནས་བསྡད་ཀྱི་ཡོད་མ་རེད། རྟག་པར་བྲི་གི་ཡོད་རེད། དེ་བསྣན་པ་ཡོད་མ་རེད། ཅི་ང་མ་ངེས་པ་གལ་ཆེན་པོ་རེད། དེ་ལ་རྒྱུ་མཚན་གསུམ། གཅིག་དེ་ཚེ་ཚད་ཡོད་མ་རེད། ངེད་ཚོ་ཚེ་འདི་འདྲ་ཐུབ་ཀྱི་རེད་ཟེར་ཚེ་ཚད་ཡོད་ན་ངེས་པ་ཡོད་རེད། ཚེ་ཚད་ཡོང་། དེ་ལ་འཆི་རྐྱེན་མང་པོ་ཡོད་རེད། འཆི་རྐྱེན་མི་བྱེད་པའི་དངོས་པོ་འདི་རེད་ཟེར་མཛུབ་བཙུགས་ཡ་རྒྱུ་ནི་ཡོད་མ་རེད། བྱས་ཙང་། ཚེ་འདིར་མ་ཡེངས་པ། ཚུལ་ཁྲིམས་དང་ཐོས་བསམ་སྒོམ་པ་གསུམ། ད་ལྟ་ལས་ཀ་བྱེད་རྒྱུ་བཞི་དེ། དེ་ནས་ཚེ་འདི་ལ་དམིགས་ནས་སྒྲུབ་པ་དེ། ཆོས་པ་མིན་གྱི་ཤོར་ལ་ཞུགས། ཚེ་འདིའི་དོན་དག་བྱས་པ་ཡིན་ན། དེ་ཆོས་ང་ཡག་ཡོང་ན་ཡག་གི་རེད་གསུངས་པ་རེད། འདི་གསུངས་པ་རེད། ཐོག་མར་ཚུལ་ཁྲིམས་བཤད་ཙ་ན་ཚུལ་ཁྲིམས་ཟེར་མཁན་དེ་མཐོ་རིས་སྒྲུབ་པའི་རྩ་བ་བྱེད། མཐོ་རིས་ཐོབ་པ་ལ་ཚུལ་ཁྲིམས་དགོས་ཀྱི་རེད་ཟེར། མཐོ་རིས་ཐོབ་ཐུབ་ཀྱི་རེད་ཟེར། ཐར་པ་སྒྲུབ་པའི་ཐབས་མཁས་ཀྱིས་ཐར་པ་ཡང་སྒྲུབ་པ་ལ་ཚུལ་ཁྲིམས་དགོས་ཀྱི་རེད་ཟེར། སྡུག་བསྔལ་སྤོང་བའི་གཉེན་པོ་ཅན། ངན་སོང་གི་སྡུག་བསྔལ་འདྲ་བོ་མེད་པ་བྱེད་པ་མི་བྱེད་པ་བྱེད་པ་ལའང་ཚུལ་ཁྲིམས་དགོས་ཀྱི་རེད་ཟེར། བྱས་ཙང་ལས་ཀ་དེ་འདྲའི་ཐོག་ལ་ཚུལ་ཁྲིམས་ལ་མེད་ཐབས་མེད་ད། ཚུལ་ཁྲིམས་དེ་མེད་ཐབས་མེད་རེད། ཚུལ་ཁྲིམས་གལ་ཆེན་པོ་རེད་གསུངས་པ་རེད། དེ་ནས་ཚེ་འདི་ལ་ཞེན་པའི་ཚུལ་ཁྲིམས་དེ་གི་རྐྱེན་མང་པོ་བྱེད་ཀྱི་རེད་བྱས་པ་རེད། ག་རེ་བྱེད་ཀྱི་རེད་ཟེར་ན། ཆོས་བརྒྱད་སྒྲུབ་པའི་རྩ་བ་ཅན། དད་པ་དང་སྙན་གྲགས་དང་འབྱོར་པ་ལ་སོགས་པ་སྒྲུབ་ཐབས་བྱེད། ཚུལ་ཁྲིམས་ངན་ལ་ཤེས་པ་ཅན། ཚུལ་ཁྲིམས་ཡག་པོ་མེད་མཁན་དེ་རྣམས་ལ་དེ་ནས་སྨད་པ་བྱེད་ཀྱི་རེད། ཚུལ་ཁྲིམས་ཡག་པོ་ཡོད་མཁན་རང་ལས་ཡག་ཚད་ཡོད་མཁན་དེ་ཚོ་ལ་ཕྲག་དོག་བྱེད། མི་སྙན་པ་བཤད། རང་གི་ཚུལ་ཁྲིམས་དེ་ནི་དངོས་གནས་བྱས་ན་ངོ་ལྐོག་མེད་མཁན་དེ་གལ་ཆེན་པོ་རེད། ངོ་ལྐོག་བྱེད། དེ་འདྲའི་ཚུལ་ཁྲིམས་དེ་གི་འབྲས་བུ་ག་ཐོབ་ཀྱི་རེད་ཟེར་ན་ངན་འགྲོར་འགྲོ་གི་ཡོད་ཟེར། ངན་འགྲོ་སྒྲུབ་པའི་ས་བོན་ཅན། དེ་ལྟ་བུའི་ཚུལ་ཁྲིམས་དེ་སྐྱོན་བའི་ཚུལ་ཁྲིམས་རེད། ཚུལ་ཁྲིམས་ཚད་ལྡན་མ་རེད། དེ་ཡག་ཡག་དགོས་ཀྱི་རེད། དེ་ནས་ག་བྱེད་དགོས་རེད། ཚུལ་ཁྲིམས་མེད་པ་ཞིག་བསྡད་དགོས་རེད་ཟེར་ན་ཚུལ་ཁྲིམས་དེ་དེ་ནས་བཅོས་དགོས་རེད། ཀུན་སློང་བརྗེ་བྱས་ནས་ཚུལ་ཁྲིམས་ཡག་པོ་བཟོ་དགོས་རེད་ཟེར། དང་པོ་བཤད་ཡག་གི་ཚུལ་ཁྲིམས་དེ། ཐར་པ་སྒྲུབ་ཐུབ་མཁན། མཐོ་རིས་སྒྲུབ་ཐུབ་མཁན། སྡུག་བསྔལ་སྤོང་ཐུབ་མཁན། དེ་འདྲ་གི་ཚུལ་ཁྲིམས་ཡག་པོ་བྱེད་དགོས་ཀྱི་རེད་གསུངས་པ་རེད། ཤེས་བྱ་སྒྲུབ་པའི་ལོངས་སྤྱོད་ཅན། དེ་ནས་ཤེས་བྱ་ཟེར་ན་ཡོན་ཏན། ཡོན་ཏན་ཕྱུག་པོ་བཟོ་མཁན། མ་རིག་སེལ་བའི་སྒྲོན་མེ་ཅན་ཟེར་ན་བླང་དོར་མི་ཤེས་པ་དེ་མ་རིག་པ་དེ་མེད་པ་བྱེད་མཁན་གྱི་སྒྲོན་མེ་ལྟ་བུ། འགྲོ་བ་འདྲེན་པའི་ལམ་རྒྱུས་ཅན་ཟེར་ན་འགྲོ་བ་རྣམས་ཐར་པའི་ལམ་ལ་འདྲེན་པ་ལ་རྒྱུས་ཡོད་མཁན། སངས་རྒྱས་ཆོས་སྐུ་ཐོབ་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡག་དེ་ཐོས་བསམ་བྱེད་ཡག་དེ་ཡེ་ཤེས་ཀྱི་ཚོགས་རེད། བྱས་ཙང་ཆོས་ཀྱི་སྐུ་ཡི་ས་བོན་ཅན། དེ་འདྲ་གི་དོན་དག་ཡིན་དུས་ཐོས་བསམ་ལ་མེད་ཐབས་མེད། ཐོས་བསམ་མ་བྱས་པའི་ཐབས་འབྱུང་ནི་ཡོད་མ་རེད། ཆོས་སློབ་སྦྱོང་མ་བྱས་ན་འབྱུང་ཐབས་ཡོད་མ་རེད། ཆོས་དེ་གལ་ཆེན་པོ་རེད། ཆོས་བྱེད་དགོས་རེད། བྱེད་པ་ལ་མ་ཤེས་ན་བྱེད་རྒྱུ་ཡོད་མ་རེད། བྱས་ཙང་སློབ་སྦྱོང་གལ་ཆེན་པོ་རེད། མེད་ཐབས་མི་གདའ་སྟེ། ཚེ་འདི་ལ་ཞེན་པའི་ཐོས་བསམ། ཚེ་འདི་ལ་ཞེན་པའི་ཐོས་བསམ་ཡིན་མིན་རྟགས་འདི་ཚོས་སྟོན་གྱི་ཡོད་རེད། རྐྱེན་འདི་འདྲ་བྱུང་ན་ཚེ་འདི་ལ་ཞེན་པའི་ཐོས་བསམ་ཡིན། ང་རྒྱལ་སྒྲུབ་པའི་ལོངས་སྤྱོད་ཅན། ལོངས་སྤྱོད་ང་རྒྱལ་མང་པོ་ཞིག་བསྟན་གྱི་ཡོད། ཐོས་བསམ་དམན་པ་དང་ཐོས་བསམ་མི་བྱེད་ཀྱི་དེ་ཚོ་ལ་བརྙས་བཅོས་བྱེད་མཁན། ཐོས་བསམ་ཡག་པོ་ཡོད་མཁན་དེ་ཚོ་ལ་ཕྲག་དོག་དེ་ནས་ཆོས་བཤད་ནས་འཁོར་དང་འཁོར་སྒྲུབ་ལོངས་སྤྱོད་སྒྲུབ། དེ་འདྲ་གི་ཐོས་བསམ་དེ་ངན་འགྲོ་སྒྲུབ་པའི་རྩ་བ། ངན་འགྲོ་སྒྲུབ་ཡ་རེད་གསུངས། དེ་ལྟ་བུའི་ཆོས་བརྒྱད་ཀྱི་ཐོས་བསམ་ཤོར་ལ་ཞུགས། སྒོམ་པ་བྱེད་པའི་གང་ཟག་སྒོམ་བྱེད་མཁན་དེ། སྒོམ་དེ་གལ་ཆེན་པོ་རེད་ཟེར། ཉོན་མོངས་སྤོང་བའི་གཉེན་པོ་བྱེད། ཉོན་མོངས་པ་སྒོམ་སྤོང་དགོས་རེད་མིན་པ། ཐོས་བསམ་ཙམ་གྱིས་སྤོང་ཐུབ་མ་རེད། ཐར་ལམ་སྒྲུབ་པའི་ཐར་པ་ཡང་སྒོམ་མེད་ན་ཐབས་མེད། སྒོམ་བྱས་ན་དགྲ་བཅོམ་པ་དེ་ཐོབ་འོང་གི་ཡོད། གནས་ལུགས་རྟོགས་པའི་ལོངས་སྤྱོད་ཅན། དེ་ནས་ཤེས་རབ་མང་པོ་ཤེས་རབ་ཕྱུག་པོ་ཡོད་མཁན། སངས་རྒྱས་སྒྲུབ་པའི་ས་བོན་ཅན། སངས་རྒྱས་ཐོབ་པའི་རྒྱུ་རེད་གསུངས་པ་རེད། བྱས་ཙང་སྒོམ་དེ་སངས་རྒྱས་ཐོབ་པ་དང་གནས་སྐབས་ཐམས་ཅད་དུ་མེད་ཐབས་མེད་རེད་ཟེར། སྒོམ་བྱེད་དགོས་ཀྱི་རེད། ཏན་ཏན་སྒོམ་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ནས་ཚེ་འདི་ལ་དམིགས་བསྡད་པའི་སྒོམ་པ་སྒོམ་ཆེན་དེ་གི་རྟགས་མང་པོ་བསྟན་གྱི་རེད་བྱས་པ་རེད། ཚེ་འདི་ལ་ཞེན་པ་ཡིན་པས། དབེན་པར་བསྡད་པའི་འདུ་འཛི་ཅན། སྒོམ་བྱེད་དུས་ས་དབེན་པར་བསྡད། མི་མེད་པར་རང་གཅིག་པུ་བྱས་བསྡད་དགོས་ཡོད་རེད། ཆོས་བརྒྱད་སྒོམ་བྱེད་མཁན་དེ་ཚོ་རི་མགོ་མཐོན་པོ་ས་དབེན་པར་འགྲོ་ནས་མི་མང་པོ་བཀུག་བྱས་ནས་འདུ་འཛི་བྱེད་ཀྱི་རེད། འདུ་འཛི་ཟེར་དུས་མི་མང་པོ་མཉམ་དུ་བསྡད་པ་རེད། དེ་ནས་ལོང་གཏམ་མ་ཁ་ནས་འདོན་དགོས་ཀྱི་ཡོད་རེད། དེ་ཁ་ནས་མ་འདོན་པ་བྱས་ལོང་གཏམ་ཟེར་ན་དོན་མེད་པའི་གཏམ་མང་པོ་བཤད་ཡ། གྲུབ་འབྲས་མེད་པའི་གཏམ་འདྲ་བཤད། དེ་འདྲ་བཤད་བསྡད་མཁན། ཐོས་བསམ་བྱེད་མཁན་དེ་ཚོ་ལ་སྐུར་བ་འདེབས། ཆོས་མ་ཡིན་པ་ནང་བཞིན་མི་དགོས་པ་རེད་བྱས་ནས་སྐུར་འདེབས་མང་པོ་བྱེད། སྒོམ་པ་གཞན་ལ་ཟེར། སྒོམ་བྱེད་མཁན་ཡག་པོ་གཞན་དག་ལ་ཕྲག་དོག་བྱེད། མི་སྙན་པ་བཤད། རང་གི་སྒོམ་པ་དེ་རྣམ་གཡེང་བྱེད། སྒོམ་ཚེ་རྣམ་གཡེང་མེད་པ་བྱེད་དགོས་ཀྱི་ཡོད་རེད། རྣམ་གཡེང་བྱེད། དེ་འདྲ་གི་རྟགས་མཚན་ཡོད་པ་བྱུང་ན་འཇིག་རྟེན་ཆོས་བརྒྱད་སྒོམ་ཆགས་བསྡད་ཀྱི་ཡོད། དེ་ལྟ་བུའི་ཆོས་བརྒྱད་སྒོམ་དེ་ཕན་ཐོགས་ཡོད་མ་རེད། ཆོས་བརྒྱད་ཀྱི་བསམ་གཏན་ཤོར་ལ་བཞག་དགོས་ན་ཡག་གི་རེད་གསུངས་པ་རེད།